ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཁམས་སྨར་ཁམས་བྲག་ལྡིབ་དགོན་པའི་དགེ་འདུན་པ་དྲུག་འཛིན་བཟུང་བྱས་པ། མདོ་སྨད་བླ་བྲང་རྒན་གྱ་ནས་བོད་མི་གནམ་ལྷ་ཚེ་རིང་གིས་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་2པའི་ཚེས་10སྟེ། བོད་ཆུ་སྦྲུལ་ལོའི་ལོ་སར་གནམ་གང་ཉིན། ཁམས་སྨར་ཁམས་རྫོང་སྤོན་པ་ཤང་བྲག་ལྡིབ་དགོན་པའི་དགེ་འདུན་པ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕེབས་དགོས་པ་དང་། བོད་ལ་རང་བཙན་དགོས་ཞེས་སྐད་འབོད་བྱས་ཏེ། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ལས་འགུལ་སྤེལ་ཡོད་ལ། སྐབས་དེར་རྒྱ་ནག་གཞུང་གིས་དམག་མི་འབོར་ཆེན་མངགས་ནས། དགོན་པ་དང་གྲོང་སྡེ་ཕན་ཚུན་བར་འགྲོ་འོང་བྱེད་སའི་ལམ་ཁ་བཀག་པ་དང་། བྲག་ལྡིབ་དགོན་པར་དྲག་གནོན་ཚབས་ཆེན་བྱས་ནས། དགོན་པ་དེའི་ནང་ཉུང་མཐའ་དགེ་འདུན་པ་དྲུག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཡིན་ན་ཡང་ད་ལྟ་ས་གནས་དེར་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱས་པའི་རྐྱེན་གྱིས། འཛིན་བཟུང་བྱས་པའི་དགེ་འདུན་པ་དྲུག་པོ་དེ་དག་གི་ཞིབ་ཕྲའི་གནས་ཚུལ་གསལ་ཆ་མེད་པར་ལྷག་ཡོད་པ། འདི་གར་གནས་ཚུལ་ཡོང་ཁུངས་ཀྱིས་འགྲེལ་བརྗོད་བྱས་ཡོད། སྨར་ཁམས་བྲག་ལྡིབ་དགོན་པ་དེ་ནི་ས་སྐྱ་བའི་དགོན་པ་ཞིག་ཡིན་པ་དང་། སྨར་ཁམས་ས་ཆའི་དགོན་སྡེ་རྙིང་ཤོས་ཀྱི་གྲས་ཡིན་འདུག་ཕྱི་ཟླ་2པའི་ཚེས་17ཉིན། མདོ་སྨད་བླ་བྲང་རྒན་གྱའི་གནམ་ལྷ་ཚེ་རིང་གིས་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པར། ཚེས་18ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་སྤེལ་ཏེ། རྒྱ་ནག་གཞུང་གིས་བོད་ནང་དུ་རང་ལུས་མེར་སྲེག་གཏོང་བའི་དཀའ་ངལ་སེལ་ཐབས་མ་བྱས་པར། དེ་ལས་ལྡོག་སྟེ་འཁྱོག་བཤད་བྱེད་ཀྱི་ཡོད་པར་སྐྱོན་བརྗོད་བྱས་ནས། རྒྱལ་སྤྱིའི་རང་དབང་ཅན་གྱི་མི་སྣ་བོད་ནང་འགྲོ་རུ་བཅུག་སྟེ། གནས་ཚུལ་ངོ་མ་རྟོག་ཞིབ་བྱེད་དུ་འཇུག་དགོས་པའི་འབོད་སྐུལ་བསྐྱར་དུ་བྱས་འདུག་དེ་མིན་ཚེས་17ཉིན། གནམ་ལྷ་ཚེ་རིང་གིས་བསང་ཆུ་རྫོང་ཐོག་ཏུ་རང་ལུས་མེར་སྲེག་བཏང་རྗེས། ས་གནས་རྒྱ་ནག་ཉེན་རྟོག་པས་མེ་བསད་ནས་སྐུ་ཕུང་བཙན་འཁྱེར་བྱས་ཡོད་པ་དང་། རྒན་གྱའི་ཕྱོགས་ཀྱི་བོད་མི་མང་བོ་བསང་ཆུ་རྫོང་ཐོག་ལ་ཡོང་རྩིས་བྱས་ཀྱང་། ལམ་ཁ་ནས་བཀག་སྟེ་ཡོང་དུ་བཅུག་མེད་ལ། ཉིན་དེའི་དགོང་མོ་ས་གནས་དུར་ཁྲོད་ཞིག་ཏུ་དམག་མི་མང་བའི་དམ་དྲག་ཁྲོད་ཉེན་རྟོག་པས་སྐུ་ཕུང་སྦྱིན་སྲེག་བྱས་རྗེས། རུས་ཐལ་ནང་མིར་སྤྲད་ཡོད་ཀྱང་། གཞུང་ཕྱོགས་ནས་བོད་མི་གཞན་པ་ཚོ་ཁོང་གི་ནང་མིའི་ཁྱིམ་དུ་མྱ་ངན་ལ་སོང་མི་ཆོག་པ་དང་། ནང་མིའི་འདས་པོར་མཆོད་འབུལ་སོགས་བྱེད་མི་ཆོག་པའི་བཀའ་རྒྱ་བཏང་ནས། ད་ལྟ་ས་གནས་དེར་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་ཞེས་ས་གནས་བོད་མི་ཞིག་གིས་འདི་གར་གསུངས་ཡོད། ཟླ་བ་འདིའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་93ཆབ་སྲིད་བཙོན་ཟུར་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གིས་མཉམ་འབྲེལ་གོ་སྒྲིག་བྱས་ཏེ། བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གི་དྲག་གནོན་སྲིད་ཇུས་ལ་ངོ་རྒོལ་གྱི་ཁྲོམ་སྐོར་དང་། དགོང་མོ་མར་མེའི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་གནང་ཡོད་ལ། གོང་བརྗོད་ཚོགས་པ་ཁག་གི་འཐུས་ཚབ་ཀྱིས་ཐེངས་འདིའི་ཁྲོམ་སྐོར་གྱི་དམིགས་ཡུལ་དང་རེ་འདུན་གསར་འགོད་གསལ་བསྒྲགས་དང་འབྲེལ། གོང་བརྗོད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གིས་མཉམ་འབྲེལ་རྒྱལ་ཚོགས་གཙོས་རྒྱལ་སྤྱིའི་སྤྱི་ཚོགས་མཉམ་འབྲེལ་གྱིས་བོད་ཀྱི་གནད་དོན་ཐད་ཀྱི་ཐད་ཀའི་འབྲེལ་མཐུད་པ་ཞིག་བསྐོ་གཞག་གིས། བོད་ནང་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་བསྐྱོད་རྒྱུ་དང་། ཐབས་ལམ་སྣ་ཚོགས་བརྒྱུད་རྒྱ་ནག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་བྱས་འདུག་ཐེངས་འདིའི་ལས་འགུལ་ནང་བོད་མི་སེར་སྐྱ་སྟོང་ཕྲག་མང་བོ་མཉམ་ཞུགས་གནང་ཡོད་པ་རེད། ཟླ་འདིའི་ཚེས་13ཉིན་དབྱིན་ཇིའི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གིས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། ད་ལྟ་བོད་ནང་རང་ལུས་མེར་སྲེག་གཏོང་མཁན་གྱི་གྲངས་འབོར་102ཙམ་བྱུང་ཡོད་པ་དང་། བོད་མི་རྣམས་ཀྱིས་དེ་ལྟར་བྱེད་དགོས་པའི་རྒྱུ་རྐྱེན་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་ཇུས་ལ་ཐུག་གི་ཡོད་པར་བརྟེན། བོད་མི་ཚོའི་སེམས་ནང་གི་དཀའ་སྡུག་ལ་བསམ་ཤེས་པའི་ཐོག་ནས། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དག་ལ་འགྱུར་བ་གཏོང་དགོས་པ་མ་ཟད། རྒྱ་ནག་གཞུང་གིས་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལ་བདག་གཅེས་བྱེད་དུ་འཇུག་དགོས། དེ་བཞིན་བོད་ཀྱི་དངོས་ཡོད་གནས་སྟངས་ཤེས་རྟོགས་ཆེད་རྒྱལ་སྤྱིའི་གསར་འགོད་པ་རང་དབང་ཐོག་བོད་ནང་སྐྱོད་དུ་འཇུག་དགོས་པ་སོགས་གསུངས་འདུག་ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།